ལྷན་རྒྱས་ཚང་མ་ལོ་ལ་དགོངས་སེལ་ཞུ་ཡ་ཡིན། ང་ཁྱུག་ཙམ་བཅར་ཡིན། གང་ཡིན་ཟེར་ན། ད་ནམ་རྒྱུན་དེ་ལ་ང་ཚོའི་སྐུ་མགྲོན་དེ་མདུན་ལ་བཞུགས་ཡོད་རེད་བ། ཁོ་རང་རྣམ་པ་རྒྱབ་ལོགས་བཞུགས་ཤག་བེད་ཁོ་རང་དཀོན་མཆོག་བརྗེད་ཤག་རེད་བ། དུས་རྒྱུན་དུ་བེད་ཁོ་རང་ནིའུ་ཡོག་ལ་ངེད་ཀྱི་ལས་རོགས་དང་ཕྱག་རོགས་དང་ཚང་མ་ད་རོགས་པ་རེད་རེད་བ། དེ་བྱས་ཕྱི་ཐོག་ནས་ཨ་ནི་བེད་དགོངས་སེལ་དང་སྦྲགས་རེད་བ། ད་ང་ཚོ་གི་ད་ལྟ་དེ་དོན་གཅོད་ཀྱི་སྐུ་ཚབ་ཨ་ནི་སྐུ་ངོ་སྤུན་བཀྲ་ཤིས་ལགས་གཙོས་པའི་ད་ལྟ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཆེད་མངགས་བེད་ཁོ་རང་ཕྱག་ལས་ནས་དགོངས་པ་ཞུས་བྱས་ནས། བེད་ཁོ་རང་གལ་ཆེའི་དོན་ཆེན་ཟེར་ནས་བེད་ཁོ་རང་ཕེབས་ཀྱི་ཡོད་རེད། འདི་ནང་ནས་ང་ཚོའི་བོད་ཀྱི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཚེ་རིང་ལགས་བྱས། ད་ཚང་མ་ལ་དེ་རིང་བེད་ཁོ་འདི་བ་ལ་ཕྱག་ལས་ཡོད་རྐྱང་རེད་རོ། ཨ་ནི་འདི་ནང་ནས་ང་ཚོའི་གི་ད་ལྟ་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་བྱས། ཨ་ནི་དེ་ནས་ང་ཚོའི་གི་ད་ལྟ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་བྱས། ཨ་ནི་ང་ཚོའི་གི་མདོ་སྨད་ཀྱི་ཚོགས་གཙོ་ལགས་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དགོངས་སེལ་དང་སྦྲགས་དེ་གཅིག་པོ་ཞུ་ཡ་ཡིན། དེ་ནས་ཨ་ནི་ང་ཚོའི་དྲུང་ཆེ་ལགས་ཀྱིས་མུ་མཐུད་ནས་གནང་གི་རེད། ཐུགས་རྗེ་ཆེ་ལྷན་རྒྱས་ཚང་མ། ཧ་ལོ། ད་མཛད་རིམ་མུ་མཐུད་ནས་འགྲོ་ཡ་ཡིན། དེའི་རྗེས་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནས་གསུང་བཤད་གནང་རྒྱུ་ཡིན། ཐོག་མར་ད་ལྟ་ད་ང་ཚོ་དེ་གི་གོང་དུ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་བཤད་གནང་བཀའ་གནང་བ་ནང་བཞིན་རེད་ལ། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་ལོ་90་ལ་ཕེབས་པའི་གི་དགའ་སྟོན་གྱི་ཐོག་ནས་ཨ་ནི་དགུ་སྟོན་ཞེས་བྱས་ནས་ལོ་གང་ཙམ་ཅིག་ང་ཚོ་སྲུང་བརྩི་བྱས་དང་བྱེད་བཞིན་པའི་གི་དུས་འདི་འདྲ་ཅིག་སྐབས་ལ། ཨ་ནི་བྱང་ཨ་རི་མདོ་ཁམས་ཆུ་བཞི་སྒང་དྲུག་དམིགས་བསལ་ཚོགས་ཆེན་ཞིག་དེ་གོ་སྒྲིག་གནང་ཡོད་པ་དང་། གོ་སྒྲིག་གནང་བའི་གི་ཐོག་ལ་ང་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་བྱས་ནས་བཅར་ཡག་གི་གོ་སྐབས་བཟང་པོ་དེ་འདྲ་ཅིག་བྱུང་བ་དེ་ལ་ཨ་ནི་དགའ་སྤོབས་ཆེན་པོ་ངོས་ནས་དེ་རིང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། དེ་ནང་བཞིན་དུས་ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་གུང་ཁྲན་གྱི་བཙོན་ཁང་ནང་ལ་བོད་ནང་ལ་མྱོང་བཞིན་པའི་གི་བོད་རིགས་སྤུན་ཟླ་དེ་གའི་སྙིང་ལ་བཅངས་པའི་ཐོག་ནས། ལྷག་པར་དུ་དེ་རིང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་ཚོགས་ཆེན་ཚོགས་པའི་གི་དུས་དེའི་ཐོག་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་མཁན་གྱི་དཔའ་བོ་དཔའ་མོ་དེ་ག་དེ་ལ་གོ་སྒྲིག་དང་བོད་མིའི་སྒྲིག་འཛུགས་ངོས་ནས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེའི་གི་ཐོག་ནས་བོད་རང་དབང་འཐབ་རྩོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་གནང་ཐུབ་པ་དེ་ཚོའི་ཐོག་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ད་དེ་རིང་དེ་ང་ཡིན་པ་ཡིན་ནའི་ཅིག་ཐོག་མར་དེ་འདྲ་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པའི་སྐབས་ལ་ཞུས་པ་ཡིན། ང་གཞུང་འབྲེལ་གྱི་ཨ་རིར་ཅིག་འགྲོ་དགོས་ཡག་གི་དུས་ཚོད་དེ་ཕལ་ཆེར་གཅིག་པ་རེ་ཞིག་འཁེལ་གྱི་འདུག་འདི་བྱུང་བ་ཡིན་ན་ཏན་ཏན་བཅར་གྱི་ཡིན་ཟེར་ནས་ཞུས་པ་ཡིན། ཅིག་ང་རང་ཡིན་ནའི་བཅར་ཐུབ་ན་བསམ་པ་ཅིག་གིས་ཏན་ཏན་བྱུང་། ཁོ་དུས་ཚོད་དེ་ག་དེ་ནས་བཟོས་བཞག་པ་ནང་བཞིན་ཅིག་གིས་བསྟུན་ཐུབ་པ་ཅིག་བྱུང་སོང་། གང་ཡིན་ཟེར་ན། ང་རང་ཚོ་བཙན་བྱོལ་ནང་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ལྷག་པར་དུ་བོད་ བསྟན་སྲིད་ཀྱི་ཆེད་དུ་ལ་གཞུང་གཅིག་པོ་མ་ཡིན་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ག་དེ་ནི་གལ་ཆེན་པོ་གཅིག་དང་། གཞུང་དང་མི་མང་གི་བར་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་གཅིག་ཏུ་སྤུངས་དགོས་ཀྱི་ཡོད་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གལ་ཆེན་པོ་ཡིན་པ། དེའི་ནང་ནས་གོང་དུ་ཞུས་པ་ནང་བཞིན་གཅིག་གི་ཨ་ནི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ཡང་ལོ་རྒྱུས་ལྡན་པའི་གི་སྒྲིག་འཛུགས་ཅིག་ང་རང་ཚོ་སུ་ཡིན་པ་ཡིན་ནའི་དཔེར་ན་དེ་རིང་དུས་ཚོད་འདི་ད་ཅིག་འགྲིག་བཞག་བཟོ་འདྲ་ཅིག་གཞན་དག་ཅིག་གི་ག་རེ་འདུག་ཟེར་ན། རྒྱ་གར་ནང་རེད་ན་ང་ཚོ་15་ཨ་གསྟ་བྱེད་སྟངས་ལ་དུས་ཆེན་ཆེན་པོ་ཞེ་དྲག་རེད། རྒྱ་གར་རང་བཙན་ཐོབ་པའི་ཉིན་མོ། དེ་ཡང་ང་རང་ཚོ་དངོས་གནས་དྲང་གནས་སློབ་གསོ་ལེན་ཡག་ཅིག་དང་། ཨ་ནི་ཅིག་གི་ང་རང་སོ་སོའི་མི་ཚེ་ནང་ལ་ཡིན་པ་ཡིན་ནའི་རྒྱ་གར་གྱི་རང་བཙན་འཐབ་རྩོད་བྱེད་སྟངས་དང་། དེའི་གི་ལོ་རྒྱུས་དེ་ང་རང་ཚོ་ལ་ཚུར་སྦྱར་བྱས་བལྟས་པ་ཡིན་ནའི་གི་ཨ་ནི་ཅིག་སེམས་ཤུགས་བྱེད་ས་གི་ཡུལ་ཅིག་དང་། དེ་རིང་རྒྱ་གར་གཞུང་མང་གཉིས་ལ་ཡིན་ནའི་ང་ཚོ་སེམས་ནང་ནས་ཅིག་འཚམས་འདྲི་ཞུ་ཡག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་དེ་རིང་དེ་ཚོགས་འདུ་ཚོགས་ས་དེ་གི་ཡུལ་དེ་ཡིན་ནའི་ཨ་རི། ཨ་རི་དེ་ང་ཚང་མས་མཁྱེན་གསལ་རེད་ལ། ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དང་ལོ་རྒྱུས་གཏིང་ཟབ་པོ་བྱུང་མྱོང་ཡོད་པ་དེ་ང་རང་ཚོ་ཚང་མས་ཀྱིས་ད་ཤེས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ངས་ཞིབ་ཚགས་པོ་བྱས་ནས་འགྲོ་དགོས་ཡ་མི་འདུག་སྟེ། ཨ་ནི་ཨ་རི་ལ་ད་རེས་ཚོགས་ཀྱི་ཡོད་པ། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཡང་ཨ་རི་ཆིབས་བསྒྱུར་ཐེངས་མང་པོ་ཅིག་བྱུང་ཡོད་རེད། ཨ་རི་གི་སྲིད་འཛིན་མང་པོ་ཅིག་དང་མཇལ་འཕྲད་བྱུང་ཡོད་རེད་ལ། ཨ་རིའི་གཞུང་མང་གི་ཐོག་ནས་བོད་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྱི་རྒྱལ་ཁབ་ཅིག་ཡང་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་རིང་ངས་དེ་ཅིག་ང་རང་ཚོ་ནང་ཁུལ་ཕྱོགས་གཅིག་ནས་ཚོགས་འདུ་ཆུང་ཆུང་རེད། ང་རང་ཚོ་ནང་ཁུལ་རེད་དེ། ཡིན་ནའི་དེ་རིང་ལོ་རྒྱུས་ལྡན་པའི་གི་ཨ་ནི་ལྷན་འཛོམས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་རེད། བོད་མིའི་ངོས་ནས་ཨ་ནི་ཨ་རིའི་གཞུང་ལ་ཡིན་ནའི་ད་ལྟ་བར་དུ་ལ་ཨ་ནི་ང་ཚོ་ཅིག་རྣམ་པ་དུས་དང་དུས་དང་ཨ་ནི་དགོས་མཁོ་དང་རྣམ་པ་མ་འདྲ་བ་མང་པོ་ཅིག་ཐོག་ནས་ད་ལྟ་བར་དུ་ལ་ད་ཅིག་དཔེར་ན་Tibet Policy Act བྱས་བྱས་ནས་ཁྲིམས་རང་གི་ངོ་བོ་ཐོག་ནས་ཁྲིམས་འཆར་གཏན་འབེབས་བྱས་པའི་གི་ཨ་ནི་2002ཀྱི་སྲིད་བྱུས་རེད། དེ་ནང་བཞིན་གྱི་ད་2020རེད། 2024རེད། ད་གྲོས་ཆོད་མང་པོ་ཅིག་བཞག་གནང་ཡོད་རེད། དེ་ཚེ་ངས་སྙིང་ཐག་པ་ནས་ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ནས་དེ་རིང་འདི་ང་ཚོ་ས་གནས་ཀྱི་ཚོགས་གཙོ་མཆོག་གིས་ད་ལྟ་དེ་ཡང་བསྐྱར་ཅིག་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ངོ་སྤྲོད་ཅིག་གནང་སོང་ལ། དེ་རིང་དེ་ཚོགས་འདུ་འདིའི་ཐོག་ལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ལྷག་པར་དུ་ང་རང་ཚོ་དོན་གཅོད་ཀྱི་ལས་ཁུངས་ནས་སྐུ་ཚབ་ཀུན་དགའ་ལགས་རེད། སྤྱི་མཐུན་ཚོགས་པ་གི་ཚོགས་གཙོ་མཆོག་རེད། དེ་ནང་བཞིན་གྱི་ཚོགས་པ་ཁག་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་གི་གདན་ཞུ་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་ལ། དེ་ནང་བཞིན་རྣམ་པ་ཚོ་ཆིབས་བསྒྱུར་གནང་བ་དེ་ལ་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། གང་ཡིན་ཟེར་ན། ཁ་ནས་ང་ཚོ་ཚང་མས་ག་རེ་དགོས་ཀྱི་ཡོད་པ་དེ་ཤེས་ཀྱི་འདུག་གཅིག་བཤད་དགོས་བྱུང་ན་གཅིག་ལས་གཅིག་བསྡུར་ཐུབ་ཀྱི་རེད། གཅིག་ལས་གཅིག་དྲག་ག་བཤད་ཐུབ་ཀྱི་རེད། ཁ་བདེ་ལེ་རེད། ཡིན་ནའི་དོན་དངོས་ནས་ལག་བསྟར་བྱེད་པའི་སྐབས་དེ་ལ་ཨ་ནི་ང་ཚོ་མཚམས་མཚམས་ལ་འཐུས་ཤོར་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་བ། འདི་ང་རང་ཚོ་ཚང་མ་དངོས་ཡོད་ཀྱི་མཐོང་བའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་མི་ཚོགས་པ་རེ་རེ་གི་ཐུགས་འགན་བཞེས་པའི་སྐབས་ལ་ནི་སོ་སོ་སྒེར་གྱི་ནང་གི་ལས་ཀ་མང་པོ་ཅིག་ཟུར་ལ་བཞག་ནས་སྤྱི་པའི་ཐོག་ནས་ཕེབས་དགོས་ཀྱི་ཡོད་རེད། ལས་ཀ་ཡིན་ནའི་ཕར་བཞག་བྱས་ནས་ཆིབས་བསྒྱུར་གནང་དགོས་ཀྱི་ཡོད་རེད། དེ་ཡིན་ཙང་མཐུན་སྒྲིལ་གྱི་ངོ་བོ་དང་གཅིག་སྒྲིལ་གྱི་ངོ་བོ་ཐོག་ལ་ད་ཅིག་གམ་པ་ཟེར་ཡ་དེ་རིམ་པ་རིམ་པ་བྱས་ནས་ཆུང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 ་དེ་ག་དེ་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ལ། དེ་ཡིན་ཙང་དེ་རིང་དེ་འདྲ་ཕེབས་ཐུབ་པ་དེ་ལ་དངོས་གནས་དགའ་པོ་བྱུང་། དེ་འདྲ་ཞུས་པ་དེ་ལ་དགའ་པོ་བྱུང་མ་གཏོགས། ཅིག་གཅིག་གཅིག་ལ་དོགས་པ་རྣམ་རྟོག་བྱེད་ཡ་དུས་ཚོད་བཟོ་འདྲ་ཅིག་གཅིག་གཅིག་གང་ལ་མཚམས་མཚམས་ལ་ ཨ་ནི་མ་འོས་པའི་གི་མ་དགོས་པའི་གི་ཡང་མཚམས་མཚམས་ལ་ང་ཚོ་མི་སོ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 ་གི་ནི་ཞྭ་མོ་ཡིན་པའི་གོང་ཁ་འགྲོ་གི་འདུག་ཨ་ནི་མཚམས་མཚམས་ལ་ཞྭ་མོ་ཚུར་གཡོག་མཁན་དེ་འདྲའི་ཡོང་གི་འདུག་ཨ་ནི་འདི་ཚོ་དེ་ལ་ང་ཚོ་དོགས་པ་རྣམ་རྟོག་མ་དགོས་ཐོག་ནས་གང་ཅི་བོད་པ་ང་ཚོ་ཕྱོགས་གཅིག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་དུས་སྐྱོ་ཤོས་ཅིག་རེད་པས་ཟེར་ན་100%་རེད། རང་ལུང་པ་ཤོར། བོད་ནང་ལ་ཡོད་རྒྱུ་དེ་ག་དེ་གཞན་གྱི་དབང་སྒྱུར་གྱི་འོག་ལ་ལྷག་སོ་སོའི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནས་སོ་སོའི་ལུང་པ་བཞུགས་མ་ཐུབ་པའི་གནས་སྟངས་བྱུང་ནས་གང་ལྟར་ཚུར་བཙན་བྱོལ་ནང་ལ་གདན་འདྲེན་ཞུས་པ་ཟེར་ནས་རེད། གང་ཅི་ང་ཚོ་ཕེབས་དགོས་ཡག་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད་པ། ཡིན་ནའི་ཕྱོགས་གཞན་ནས་བལྟས་པ་ཡིན་ན། ད་ལྟ་ཅིག་བྱས་པ་ཡིན་ནའི་བྱེད་ཡག་གི་གོ་སྐབས། གསར་པ་ཅིག་བསྒྲིགས་པ་ཡིན་ནའི་སྒྲིག་ཡག་གི་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནོར་བུ་འདི་ང་ཚོ་ནང་ཡོད་རེད་ད་ལྟ། དེ་ངས་མེད་པ་ཉིན་མོ་དེ་ལ་ཅིག་ཤར་ཡོང་གི་རེད། དེ་སྐབས་དེ་ལ་ནི་བཟོ་རྒྱུ་ག་རེ་ཡོད་ནའི་སུ་གིས་བཟོ་ཐུབ་ཀྱི་འདུག་ནས་དེ་ང་ཚོ་ཡག་པོ་རེད། བཟོ་མཁན་ཅིག་ཡོད་པ་ཡིན་ན་ངས་ཞེ་དྲག་གང་ཞིག་མཐོང་གི་མེད། དེ་ཡིན་ཙང་ད་ལྟའི་སྐབས་དེ་ལ་ང་རང་ཚོ་ནི་ཅིག་ནུས་པ་སྒྲིམ་པ་ཡིན་ནའི་རེད། སེམས་ཤུགས་ཡོད་ཟེར་མཁན་ཡིན་ནའི་ནུས་པ་མཉམ་དུ་སྒྲིལ་དགོས་ཀྱི་འདུག་དེ་འདྲ་ཅིག་མཐོང་གི་འདུག་དེ་ནང་བཞིན་ད་ད་ལྟ་ངས་སྐུ་རྟེན་དང་འབྲེལ་བའི་གི་ད་ང་རང་ཚོ་མང་པོ་ཅིག་གི་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། ད་གིན་དེ་ཁོང་སྤྱི་འཐུས་ཀྱིས་དེ་རིང་བཀའ་གནང་བའི་སྐབས་དེ་ལ་ང་རང་ཅིག་དྲན་བྱུང་། དྲན་རྒྱུ་དེ་འདྲ་ཅིག་ཞུ་ན་བསམ་བྱུང་། ད་དངོས་གནས་རེད། ཨ་རོགས་ཁམས་པ་ཆུ་བཞི་སྒང་དྲུག་གི་སྐུ་རྟེན་སྲུང་བརྩི་བྱས་ན་ག་འདྲ་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ངས་བསམ་པ་ཡིན་ན། དམ་བཅའ་བརྟན་པོ་ཞིག་དགོས་ས་རེད། དམ་བཅའ་བརྟན་པོ་ག་རེ་དགོས་ཀྱི་ཟེར་ན། ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཐུབ་པ་ནང་བཞིན་ཅིག་ང་རང་ཚོ་གི་དུས་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་དེ་བོད་ལ་ཕར་ཡར་ཤོག་གདན་འདྲེན་ཞུ་ཐུབ་ཡག་གི་གནས་སྟངས་ཅིག་ཡོང་ཡག་ལ་ང་ཚོ་ནུས་པ་སྤུངས་ཀྱི་ཡིན་ཨ་བསམ་པ་ཅིག་གི་དམ་བཅའ་ཅིག་དང་། དེའི་སྒང་ལ་གོམ་པ་སྤོ་དགོས་ཡ། དེ་ཡང་ཆོལ་གསུམ་གཅིག་ཏུ་སྒྲིལ་བའི་གི་ནུས་པ་ཅིག་སྒང་ལ་ཡོང་ཐུབ་ཡ། དེ་ངས་དཔེ་གལ་ཆེན་པོ་མེད་འགྲོ། གཅིག་བྱས་ན་འོས་བབ་དེ་འདྲ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན། འདི་ང་ཚོ་བྱེད་ཀྱི་ལབ་ཡིན་ནའི་སྔར་གྱི་གནས་སྟངས་བལྟས་པ་ཡིན་ནའི་ལབ་ཆོག་ཡ་ཅིག་དང་བཤད་ཆོག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་བསམ་འདྲ་བོ་ཅིག་ཡིན། དེ་ཡིན་ཙང་ངས་དེ་རིང་ད་དེ། དེ་རིང་འདི་གི་ཚོགས་འདུ་གི་ད་མགྲོན་གྱི་གཙོ་བོ་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་དྲུང་ཆེ་མཆོག་དྲུང་ཆེ་སངས་རྒྱས་རྡོ་རྗེ་ལགས་གཙོས་པའི་གི་ཨ་ནི་དེ་ལ་རྒྱུན་ལས་དབུས་རྒྱུན་ལས་མང་པོ་ཅིག་ཆིབས་བསྒྱུར་གནང་ཐུབ་ཤག་དེ་ནང་བཞིན་གྱི་ས་གནས་རྒྱུན་ལས་ག་ལ་གང་འཚམ་ཅིག་ཡང་ས་གནས་གཞན་ནས་ཕེབས་ཡོད་ས་རེད། དེ་ཡིན་ཙང་ཁྱེད་རང་ཨ་ནི་དེ་དབུས་གོ་སྒྲིག་བྱེད་མཁན་ཁྱེད་རང་ཚོ་ཚང་མ་ལོ་ལ་ཡིན་ནའི་ཞུ་ཡ་གཅིག་དེ་ག་རེ་ཡིན་ཟེར་ན། ཡིན་གཅིག་མིན་གཅིག་ཕར་ཚུར་མཐུན་སྒྲིལ་བྱེད་ཡ། ཨ་ནི་ཐུག་ཡ། གོ་བརྡ་སྤྲད་ཡ། འདི་གལ་ཆེན་པོ་དཔེ་རེད་ཤག་དེ་ཡིན་ཙང་ཁྱེད་རྣམ་པ་དེ་འདྲས་ད་རེས་དེ་དེ་འདྲའི་ཚོགས་འདུ་སྐོང་གནང་བྱས་ནས་གནང་ཡ་འདི་དཔེ་མ་སྲིད་ཡག་པོ་རེད་འདུག་བསམ་བསམ་འདྲ་བོ་ཅིག་དང་། འདི་འདྲས་ཀྱི་ཐོག་ནས་ལམ་སང་ལམ་སང་ནུས་པ་ཐོན་རྒྱུ་མེད་ནའི་གང་ལྟར་འདི་གཏིང་ཟབ་པོ་གི་ཨ་ནི་ང་རང་ཚོ་ལ་ཕན་ཐོགས་ཆེན་པོ་ཞིག་རང་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་། དེ་ནང་བཞིན་ད་ལྟ་ཚོགས་གཙོ་མཆོག་གིས་ཆུ་བཞི་སྒང་དྲུག་གི་དམག་འཐབ་འདི་མར་བཏོན་པའི་སྐབས་དེ་ལ་ང་ཚོ་ཚང་མ་ལ་ཚོར་བ་མ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་ཙང་འདི་གས་དེ་ང་ཚོ་སྐད་ཆ་ཁ་ཤས་ཅིག་གི་ཙམ་མ་ཡིན་པར་སེམས་ལ་བཅངས་ནས་ཨ་ནི་གང་ལྟར་ཅིག་སྔར་གྱི་བྱས་རྗེས་འདི་གས་དེ་ནག་བསུབ་མ་འགྲོ་ཡ། ཁ་ཤས་ཅིག་གི་ཆེད་དུ་མངགས་ནས་བཙུགས། དེ་འདྲའི་གི་འབད་བརྩོན་ཅིག་ཡོང་གི་ཡོད་པ་ཡིན་ནའི་དེ་ལ་ཕར་ཁ་གདོང་བྱས་ནས་མར་འཐེན་ཡ་ལས་ཀ་མ་ཡིན་པ་དེ་ལ་གདོང་ལེན་བྱས་ནས་གང་ཡིན་པ་དེ་མཚོན་ཐུབ་ཡ་གི་བྱེད་དགོས་ཡ་དེ་ངས་གལ་ཆེན་པོ་མཚམས་མཚམས་ལ་རེད་ཤག་བསམ་བསམ་དེ་འདྲ་མཐོང་བསྡད་ཀྱི་འདུག་ལ་དྲན་བསྡད་ཀྱི་འདུག་དེ་ནང་བཞིན་དེ་རིང་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི། ད་དེ་ རིང་འདིར་ཕེབས་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཁ་ཕོ་རེད་ཟེར་ནའི་མི་འདུག་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ད་འདིར་ཕེབས་མཁན་དེ་ག་དེ་ཙམ་གྱི་རྒྱབ་སྐྱོར་གྱི་རྣམ་པ་ཡོད་པ་དེ་ངས་ཞུ་གི་མེད་དེ། ཡིན་ན་ཡང་འདི་འདྲ་ཆིབས་བསྒྱུར་གནང་ཐུབ་པ་དེ་དེ་ཡང་ཨ་ནི་སྒེར་རང་གི་ཐོག་ནས་ཨ་ནི་སྒེར་རང་ཁུངས་བྱས་ནས་ཕེབས་ཀྱི་ཡོད་ས་རེད། དེ་ཡིན་ཙང་ཨ་ནི་དེ་ཚོ་ཡིན་ནའི་རེད། ཨ་ནི་ལམ་སྟོན་གནང་ཡ་དང་དེ་ཚོ་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ལ། ཨ་ནི་དེ་འདྲའི་ཆིབས་བསྒྱུར་གནང་བ་དེ་ཡག་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་དེ་ནི་དེ་རིང་འདི་ད་ཅིག་ང་རང་ཚོ་ཚང་མས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཕུགས་གཏུགས་ས་འདྲ་བོ་ཅིག་དང་། ཨ་ནི་མི་ཚེ་གཅིག་ནང་ལ་བོད་གཅིག་གི་རང་དབང་འཐབ་རྩོད་དང་། ལྷག་པར་དུ་ད་ང་ཚོ་རང་དབང་འཐབ་རྩོད་བྱེད་ཀྱི་ཡོད་ན། ངས་ག་དུས་ནས་ཞུ་མྱོང་ལ། སོ་སོ་གི་མ་རྩ་དེ་དང་པོ་གང་ཡིན་པ་དེ་ར་འཕྲོད་པ་བྱེད་དགོས་ཀྱི་ཡོད་རེད། རང་གི་མ་རྩ་དེ་ག་རེ་ཟེར་ན་བོད་དང་རྒྱ་ཐ་དད་ཡིན་པ། ད་ལྟའི་སྐབས་ལ་ང་ཚོའི་གི་ལུང་པ་འདི་རྒྱ་གིས་འཕྲོག་བྱས་ནས་བཙན་དབང་བྱས་ནས་བཙན་ཁྲིད་བྱས་ནས་བཞག་ཡོད་པ། འདིའི་གི་དཔང་རྟགས་སྟོན་ཐུབ་ཡག་གི་འགན་འདི་ང་ཚོར་ཆགས་བསྡད་ཡོད་རེད། འདི་ཚོ་འདི་ལོ་རྒྱུས་ཀྱི་ནང་ནས་ཨ་ནི་དངོས་གནས་དུས་ཚོད་བཏང་བྱས་ནས་སྐུ་ལས་ཞེ་དྲག་སྐྱོན་མཁན་གྱི་གཅིག་བྱེ་བྲག་པ་གཅིག་དེ་ཨ་ནི་སྐུ་ཞབས་འཇམ་དབྱངས་ནོར་བུ་ལགས་རེད། ཨ་ནི་བསོད་ནམས་དབང་འདུས་ལགས་ཁྱེད་རང་ཚོས་དེ་ཆིབས་བསྒྱུར་མཉམ་དུ་གནང་བཞག་ལ། ཨ་ནི་དེ་ཚོ་ཚང་མ་ལ་ད་ངས་གལ་ཏེ་ཅིག་ཆད་ཡོད་པ་ཡིན་ན་དགོངས་དག་ཐུགས་བདེན་ཞུ་གི་ཡིན། གང་ལྟར་ཨ་ནི་དེ་བཅར་ཡག་རག་པ་དེ་དགའ་བོ་བྱུང་ལ། རྣམ་པ་ཚོ་གི་ནུས་པ་གཅིག་ཏུ་བསྒྲིལ་བའི་ཐོག་ནས་ཨ་ནི་ད་གིན་གསུངས་སོང་དེ་རེད། མདོ་སྟོད་བོད་ཆོལ་གསུམ་དེ་བོད་གཅིག་སྒྲིལ་དགོས་ཀྱི་འདུག་ན་ཆོལ་ཁ་དང་ལུང་ཚན་སོ་སོ་ནང་ལོགས་ལ་གཅིག་སྒྲིལ་དགོས་རེད། ཡིན་ནའི་ང་ཚོ་དམངས་གཙོ་རེད། བསམ་ཚུལ་མ་མཐུན་པ་མང་པོ་ཡོང་གི་རེད། བསམ་ཚུལ་མ་མཐུན་པ་དེ་གའི་དེ་ལ་ང་ཚོའི་གི་ཅིག་གང་དྲག་གི་འདུག་ནས་དེ་འདྲའི་ཅིག་སྒང་ལ་མ་དམངས་གཙོ་འགྲོ་ལུགས་ཐོག་ནས་ཕྱིན། ཡིན་ནའི་ཚོགས་པ་དང་སྒྲིག་འཛུགས་དང་སྤྱི་ལ་དོ་ཕོག་མ་འགྲོ་བ་ཅིག་སྒང་ནས་ང་ཚོ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་ཅིག་དང་། རང་ཐོག་ནས་ཡིན་ནའི་སྤྱིར་བཏང་རླུང་ཚ་བོ་ཡོད་མཁན་ཡིན། ང་སྐད་ཚ་བོ་ཡོད་མཁན་ཡིན། ཡིན་ན་ཡང་ཆེ་ས་ལ་ག་དུས་ཡིན་ནའི་བཞག་ཨ་ཐུབ་འདུག་བསམ་ནས་འབད་བརྩོན་བྱེད་ཀྱི་ཡོད། དེ་ཡིན་ཙང་ཨ་ནི་དེ་ཅིག་དེ་མཐའ་མ་དེ་ལ་ཅིག་ཞུ་ན་བསམ་བསམ་འདྲ་ཅིག་དྲན་བྱུང་། ཨ་ནི་ཡང་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཚེ་རིང་ནད་མེད་ལོ་བརྒྱ་ཟེར་ཞུ་ཡ་ཡིན། བོད་རྒྱལ་ལོ། སྐུ་ངོ་བདེ་སྲུང་བཀའ་བློན་མཆོག་གིས་བཀའ་སློབ་གསར་ཞིང་རྒྱས་པ་གནང་བར་ཐུགས་རྗེ་ཆེ་གནང་། དེ་རྗེས་ལ་དམིགས་བསལ་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་སྐུ་ཚབ་དྲུང་ཆེ་སངས་རྒྱས་རྡོ་རྗེ་མཆོག་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདིའི་འདས་མ་ད་གསུམ་གྱི་འཕེལ་རིམ་ཐོག་གསུང་བཤད་ཞུ་རྒྱུ་ཡིན། དེ་རིང་འདིར་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་གསར་རྙིང་དམིགས་བསལ་ཚོགས་ཆེན་ཐོག་ཕེབས་པའི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་རྣམ་པ། སྤྱི་ཟུར་རྣམ་པ། ད་ག་ནང་བཞིན་མཁས་དབང་འཇམ་དབྱངས་ནོར་བུ་མཆོག་ཨ་ནི་ས་གནས་བྱང་ཨ་རིའི་ཁུལ་གྱི་ས་གནས་ཚོགས་གཙོ་རྣམ་པ། ད་ག་ནང་བཞིན་ས་གནས་ད་འདི་དམིགས་བསལ་གྱི་སྐུ་མགྲོན་ཞིག་ང་ཚོ་ཡུ་གུར་པ་ད་མཐུན་གྲོགས་ཟེར་དགོས་རེད་པ། ཁོང་རྣམ་པ་རེད། ཨ་ནི་ཆོལ་ཁ་གསུམ་གྱི་སྐུ་ཚབ། ད་ག་ནང་བཞིན་ཨ་ནི་ས་གནས་ཀྱི་ག་རེ་ཟེར་དགོས་རེད། ཚོགས་ཆེན་ཁག་གི་ཚོགས་གཙོ་རྣམ་པ་ཚང་མ་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ང་གི་བརྗོད་གཞི་དེ་ཆེན་པོ་རེད་ཤག་དེ་ནི་ད་དེ་གཏམ་རྒྱག་མཁན་དེ་ང་བྱས་པས་ན་ལན་པོ་ཟིག་གི་ཚོར་མ་སོང་། ཨ་ནི་ཡིན་ན་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། བོད་པ་གི་གཏམ་དཔེ་ལ། ཤ་མེད་ན་པགས་པ་གིས་ནམ་ཚོད་ཟིན་ཟེར་བཟོ་འདྲ་བོ་ཞིག་ཡོད་རེད། ད་དེ་བཟོ་འདྲ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་ཡིན་ན་ཡང་ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་བཤད་པ་ཡིན་ན། ད་ད་ག་ཚོད་ཉི་མ་གཅིག་གཉིས་བཤད་ཐུབ་ཡ་དང་ང་ཚོ་མཛད་སྒོ་གཅིག་གི་ཐོག་ནས་བྱུང་རབས་ཆ་ཚང་ཅིག་བཤད་ཐུབ་ཡ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་བྱེད་དུས་ང་ཚོ་གིས་ད་མཐོང་བ་བརྒྱ་ལས་ཐོས་པ་གཅིག་ཟེར་གྱི་ཡོད་རེད་པ། དེ་བཟོ་འདྲ་བོ་ཅིག་ད་ཐེངས་མ་ལ་ང་ཚོ་གི་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་གཏེར་རྫས་ཅིག་བསྟན་ཚར་སོང་། ངས་གཏེར་རྫས་གཉིས་པ་དེ་བསྟན་བཞག་ཡིན། དེ་ ག་རེ་ཟེར་ན་མཐོང་བ་ག་རེ་ཟེར་དགོས་རེད། ཐོས་པ་བརྒྱ་ལས་མཐོང་བ་གཅིག་ཟེར་རེ་བརྗོད་ར་འདི། མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ང་ཚོ་ཨ་ཡོ་ནང་གི་ད་གོ་ང་ནང་གི་ཟེར་ནི་སྐུ་ཚེ་དང་སྦྲགས་བྱས་ནས་ད་འདི་ག་རེ་ཆགས་འདུག་ཟེར་བས་ན། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དབུ་འཛིན་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཆེན་པོ་གི་ཐོག་ནས་ད་སྐུ་ལས་བསྐྱོན་པ་གི་གནང་བཞག་འཇོག་གི་ཛ་སག་གི་སྒོ་ནས་གི་བཀའ་ཡིག་ཅིག་ཆགས་བསྡད་ཡོད། དེ་དང་འབྲེལ་བ་ཐོག་ནས་ད་ལྟ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་མཆོག་རང་ས་རང་ཡུལ་དང་ཁ་བྲལ་ལ་ཉེ་བ་གི་སྐབས་ཐོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་དེ་ཚོ་ལ་དཀའ་ལས་ཁག་སོང་ཐུགས་རྗེ་ཆེ་ཟེར་བྱས་ནས། ད་ངོས་ཀྱི་ཡུལ་གྱི་ངོས་དུ་མི་མང་ལ་མཇལ་བ་ཡིན་ན་སེམས་པ་སྐྱོ་བོ་དེ་འདྲ་ད་ང་ཚོ་ཡང་མ་བརྡབ་རེད་ཡ་འདུག་དེ་འདྲ་གི་ཐོག་ནས་བཀའ་ཡིག་གནང་བཞག་འཇོག་སྦུག་དམ་གནང་བཞག་འཇོག་རྩ་ཆེན་པོ་འདི་འདྲ་ཅིག་ཡོད་རེད། དེ་ཚོ་ལ་བལྟ་བ་ཡིན་ན་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ད་འདི་ལ་བཀོད་པ་བཤམས་འདུག་བ། མེ་མདའ་ཁུར་གྱི་ཤུགས་འདུག་བ། འདི་ཚོ་ལ་བལྟ་བ་ཡིན་ན་དགུང་ལོ་ཆུང་ཆུང་དེ་འདྲ་བལྟ་བ་ཡིན་ན་ང་ཚོ་ཧ་ལམ་དངོས་གནས་མིག་ཆུ་རང་དབང་བཀག་མ་ཐུབ་ཡིན། འདི་འདྲ་གི་ད་འདི་ཚོ་གི་སྐུ་ལས་བསྐྱོན་ཡོད་ན་དེ་སྐབས་སུ་འདི་འདྲའི་ཅིག་བྱས་ནས་ཕེབས་ཐུབ་ཡོད་ན་བསམ། ད་ང་ཚོ་གི་དོན་དུ་ཏོག་ཙམ་ནུས་པ་གཏོང་ཡོང་དགོས་ས་རེད་བ་བསམ་ཡག་གི་ཐོག་ནས་འདི་འདྲའི་མང་པོ་ཡོད་རེད། དེ་བྱེད་དུས་མདོ་བས་བསྡུས་པ་ཡིན་ན་སྐུ་ལས་བསྐྱོན་རྒྱུ་འདི་ཚོ་ང་ཚོ་མིག་གིས་ལྟ་ཡ་ཡོད་རེད། ཡི་གེ་ཀློག་ཡ་ཡོད་རེད། ད་ག་ནང་བཞིན་ད་ང་ཚོ་དོན་རྒྱབ་ཞུ་བས་ན་སྐུ་མདུན་ཡིད་བཞིན་ནོར་བུ་གི་ད་ཕྱག་དེབ་ཕྱག་རྩོམ་ཁོང་རང་གི་ལྗགས་རྩོམ་གནང་རྒྱུ་ཐེངས་དང་པོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། དབྱིན་ཇི་ནང་ལ་My Land My People། ད་ག་ནང་བཞིན་དགུང་ལོ་90་གི་སྒང་ལ་ཕེབས་ཚར་དུས་ལ་ཡང་བོད་དང་བོད་མིའི་མགྲིན་ཚབ་ཟེར་གྱི་དེ་ནང་ལ་ཡང་ཆ་ཚང་བཀོད་གནང་ཡོད། དེ་ཟེར་དུས་དེ་ཚོ་ཀློག་པ་ཡིན་ན་ཨ་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་གང་ལ་གང་འཚམ་མགོ་ཚོས་འགྲོ་གི་རེད། དེ་དང་འབྲེལ་བ་ཡི་ཐོག་ནས་ད་བོད་རང་བཙན་ཤོར་ཤག་ཟེར་དུས་ཆུ་བཞི་སྒང་དྲུག་གི་སྒང་ལ་ལོ་རྒྱུས་ཀྱི་ཐོག་ནས་ཉམས་ཞིབ་བྱེད་ཡ་ཐུབ་བྱེད་ཡ་དེ་འདྲ་ལེགས་པོ་ཡོད་རེད། དེ་འདྲ་གི་ཐོག་ནས་ད་དབྱིན་ཇི་གི་ཐོག་ལ་མང་ཐག་ཆོད་ཀློག་ཡ་ཡོད་རེད། ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལོ་རྒྱུས་ད་ལོ་ང་ཚོ་བསྐྱར་དུ་ལ་པར་སྐྲུན་བྱས་པ་སྔ་མ་1973་ལོ་ལ་ཨ་ནི་བོད་གཞུང་དྲིལ་བསྒྲགས་ལས་ཁང་ནས་པར་སྐྲུན་བྱས་པ་དེ་འདྲ་གི་ཐོག་ལ་ཡང་ལྟ་ཡ་ཡོད་རེད། དེ་བྱས་ཏེ་ང་ཚོ་དེ་འདྲ་གི་ཐོག་ནས་རྣམ་པ་ལྷན་རྒྱས་ཀྱི་ད་ལྟ་འདི་གི་བཀའ་ཡིག་འདི་ཚོ་གཞི་ལ་བཞག་བྱས་ནས་ལྟ་བ་ཡིན་ན་ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་གི་འདས་པའི་ད་མི་རབས་རྒན་པ་གི་དཀའ་ལས་ག་ཚད་བསྐྱོན་ཡོད་མེད། གཟི་བརྗིད་ག་ཚད་བཞག་ཡོད་མེད་དེ་ཨ་ནི་གསལ་བོ་མཐོང་ཐུབ་ཀྱི་རེད། འདི་ད་འདས་པའི་གི་ལོ་རྒྱུས་ཀྱི་སྡོམ་ཚིག་ཤོད་དགོས་ན་འདི་འདྲའི་འདྲ་བོ་ཅིག་བཞག་བྱས་ན་འགྲིག་ས་རེད་དྲན་གྱི་འདུག་འདི་ནི་ད་ད་ལྟའི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སྐབས་23་པ་ཡར་སླེབས་བྱས་ནས་ཨ་ནི་ཧ་ལམ་ད་ལོ་གཉིས་འདྲ་བོ་ཅིག་འཁོར་འགྲོ་གི་ཡོད་རེད། 2026་སྤྱི་ཟླ་3་པ་ནི་ང་ཚོ་16་གི་ཡོད་རེད། དེ་ནི་ད་འདི་གི་བར་ནས་ཏོག་ཙམ་ཡང་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་ག་རེ་བྱས་ཡོད་མེད་སྐོར་ལ་འདི་ཚིག་ཐོ་འདྲ་བོ་ཅིག་ཞུ་ཞུ་དེ་མ་ཀློག་བྱས་ན་ཕལ་ཆེར་མ་འདྲ་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་རིང་འདི་ཚོགས་ཆེན་ཐེངས་23་པའི་གྲོས་ཆོད་དགོངས་དོན་43་འཛོམས་གནང་བ་ཞིག་རེད། ཚོགས་ཆེན་འདི་བརྒྱུད་དེ་དབུས་སའི་འབྲེལ་ལམ་ཚགས་ཚུད་དུ་གཏོང་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་དོན་འཐབ་རྩོད་བཅས་ཀྱི་ཐོག་ལ་སྔར་ལས་ལྷག་པའི་ནུས་ཤུགས་ལྡན་པ་ཡོང་བའི་སྨོན་འདུན་དང་སྒོ་ཀུན་ནས་འབད་བརྩོན་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སྐབས་23་པའི་ངོས་ནས་མདོ་ཁམས་ཆུ་བཞི་སྒང་དྲུག་དམག་སྤྱི་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུས་བྱས་པའི་དཔུང་དམག་ཐུན་མོང་གི་ཐུགས་རེ་དང་རྩ་བའི་བླ་མའི་བཀའ་དགོངས་གཞིར་བཟུང་བོད་རིགས་སྤྱི་ཡི་སྤྱི་མཐུན་ཉམས་པའི་སྤྱི་མཐུན་བསོད་ནམས་ཉམས་པའི་རྒྱུ་རྐྱེན་རྣམས་སྤང་གང་ཐུབ་ཀྱིས་ནང་ཁུལ་རྡོག་རྩ་གཅིག་ལ་སྒྲིལ་ཏེ་བོད་ཀྱི་རང་དབང་འཐབ་རྩོད་རྒྱུན་འཁྱོངས། དམིགས་བསལ་བོད་ཀྱི་རིག་གཞུང་དང་འབྲེལ་ཏེ་ས་གནས་ཁག་ཏུ་ཟློས་གར་གསར་འཛུགས། སྐད་ཡིག་སྲུང་སྐྱོབ་སླད་ཨ་འབྲུག་མགོན་པོ་བཀྲ་ཤིས་གཟེངས་རྟགས། ཁྱབ་ཁོངས་བགྲེས་སོང་རྣམ་པར་བཀའ་དྲིན་རྗེས་དྲན་སོང་ཞེས་བགྲེས་སོང་ཚོར་སྣང་པ་ཆ་ཞུས་ཏེ་170་ལ་འཚོ་སྣོན་དང་། མ་འོངས་བོད་ཀྱི་སོན་རྩ་མཐོ་སློབ་འགྲིམ་མཁན་སློབ་མ་གྲངས་པ་ཆ་ཞུས་ཏེ་150་ལ་སློབ་ཡོན་འབུལ་བཞིན་ཡོད། འདི་ལོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་བོད་ལུགས་གཉིས་ཐད་ནས་དགུང་གྲངས་90་ཧྲིལ་པོ་བཞེས་པར་བརྟེན། རང་གཞུང་བོད་མིའི་སྒྲིག་འཛུགས་ནས་བྱམས་བརྩེའི་ལོ་ཞེས་ལོ་ཧྲིལ་པོ་སྲུང་བརྩི་གནང་བཞིན་པ་ཡི་རངས་དང་སྦྲགས། འདི་ལ་ས་བཅད་ཆུང་ཆུང་ཞུས་པ་ཡིན་ན། ང་ཚོ་རང་གཞུང་བཀའ་ཤག་ནས་ཨ་ནི་བྱམས་བརྩེའི་ལོ་ཡིན་ཟེར་བྱས་ནས་གཏན་འབེབས་གནང་བྱས། ས་གནས་གང་སར་དེ་སྲུང་བརྩི་གནང་དགོས་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་གི་དགུང་ལོ་90་འཁོར་བའི་ཐོག་ལ། ད་ང་ཚོ་དབུས་ནས་ཆ་མཚོན་པ་ཡིན་ན་དེ་དོན་གཅོད་བརྒྱུད་བྱས་ནས་ལྡི་ལི་ལ་འདིར་བཀོད་ཁྱབ་ཡོང་གི་འདུག་དེ་ཚོ་གི་ཐོག་ནས་ཡིན་ན་ང་ཚོ་ད་ཞལ་འདེབས་གང་ལ་གང་འཚམ། ད་ང་ཚོ་སྤྱིར་བཏང་ཆུ་བཞི་སྒང་དྲུག་གི་ཡོང་སྒོ་མེད་ལབ་པ་ཡིན་ན་ཡོད་པ་བཟོ་འདྲ། ཡོད་ལབ་པ་ཡིན་ན་ཡང་ཅིག་ལག་པ་རིང་ཕུ་ཐུང་ཐུང་བསྡད་པ་བཟོ་འདྲ། ཡིན་ན་ཡང་དེ་ཚོ་གི་ཐོག་ལ་ང་ཚོ་བློས་གཏོང་གང་ལ་གང་འཚམ་བྱས་བྱས་ནས་ཕྱར་གྲུ་མཉམ་འདེགས་བྱས་ཡོད་ལ། ད་ག་ནང་བཞིན་རྡ་རམ་ས་ནས་ཡང་རང་གཞུང་བཀའ་ཤག་ནས་སྲུང་བརྩི་གནང་ཡག་གི་ཐོག་ལ་ཡང་ང་ཚོ་གིས་ཕྱར་གྲུ་མཉམ་འདེགས་ཞུས་ཡོད། འོ་དེ་ཅིག་བསམ་ཚུལ་ཞུས་ན་བསམ་ཚུལ། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ནས་བྱམས་བརྩེའི་ལོ་ཞེས་ལོ་ཧྲིལ་པོ་སྲུང་བརྩི་གནང་བཞིན་པ་ཡི་རངས་དང་སྦྲགས། རང་རེ་རྣམས་ཀྱི་དགུང་གྲངས་90་དང་90འི་དགའ་སྟོན་དང་འབྲེལ་ཏེ། བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་ཏུ་བརྟན་བཞུགས་རྒྱས་པ་འབུལ་རྒྱུའི་གྲ་སྒྲིག་སྔར་ནས་ཟིན་ཐོ་དང་གང་མགྱོགས་མགྱོགས་སྐྱོང་གིས་སྲུང་བརྩི་ཞུ་རྒྱུ་ཡིན། འདས་པའི་ལོ་གཉིས་ལྷག་རིང་དཔལ་ལྡན་ཚོགས་གཙོ་བཀའ་ཟུར་སྐུ་ངོ་འཁོར་ལྷ་བཟང་བསོད་ནམས་སྟོབས་རྒྱལ་མཆོག་གི་དབུ་ཁྲིད་འོག་ཚོགས་པའི་འཛིན་སྐྱོང་ལ་དཔྱད་ཞིབ་ཞུས་ཏེ། དངུལ་རྩིས་གཏོང་རྩིས་སྐོར་ལེགས་པར་ཉེན་འགོག་གི་རྩིས་འགྲོ་གཞུང་གི་ལམ་ལུགས་དང་མཐུན་པར་བཅོས་བསྒྱུར་གནང་སྟེ། ལག་དངུལ་སྤྲོད་ལེན་མཚམས་འཇོག་དང་སུད་རྩིས་སྒོ་བརྒྱབ་པ་སོགས་ཀྱིས་ཚོགས་པའི་ཁྲ་ཕོགས་གཉིས་ལ་ཕན་པ་དང་། མ་དངུལ་གང་ཡོད་ཆད་པ་མཐོན་པོར་སྐྱོན་འཇུག་གིས་འཕར་ཆ་གང་འཚམ་འགྲོ་བཞིན་པ་སོགས་མ་འོངས་འཕེལ་རྒྱས་ནང་དུ་བསྐྱོད་ཐུབ་པ་བྱུང་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་དམག་སྤྱི་དང་མི་རབས་རྒན་པ་རྣམས་ནས་སྐུ་ལས་བསྐྱོན་ཏེ་གཙོ་སྒྲུབ་ཞུས་པའི་མདོ་ཁམས་ཆུ་བཞི་སྒང་དྲུག་ཁང་ཆེན་ནང་འཁོད་ཟད་འགྲོ་ཚོང་ཟོང་གི་གླ་འབབ་གང་འཚམ་འཕར་ཆ་ཡོང་གི་ཡོད་ལ། དེ་མཚུངས་ལྷོ་ཕྱོགས་སུ་ཡོད་པའི་ཁང་ས་རྣམས་ཚོགས་པའི་མཚན་ཐོག་ཏུ་མིང་བསྒྱུར་བྱུང་ཐུབ་པ་བྱུང་ཡོད། དམིགས་བསལ་རྒྱ་གར་གཞུང་ནས་གསོལ་རས་གནང་པའི་འབུམ་སྡེ་ལ་ས་ཁང་འདི་ལོ་རྒྱུ་ཟླ་དགུ་ལ་དུ་ཐོབ་པ་དམ་འཛིན་ཡོངས་གྲགས་ཞུས་པ་ཀུན་གྱི་ཐུགས་ལ་ངེས་ཡོད་ཤག་ཡིན། དབུས་ཀྱི་འཛིན་སྐྱོང་འོག་ཁྱབ་ཁོངས་ས་གནས་ཁག་ནས་ཀྱང་དབུལ་པོ་དཔུང་སྡེ་གྱི་ལས་དོན་ཧ་ཅང་ལེགས་པོ་འགྲོ་བཞིན་པར་བརྟེན། ཚོགས་ཀྱི་གྲོས་ཆོད་དགོངས་དོན་གྱིས་ལོ་གོང་མར་ཡོ་རོབ་ཁུལ་དུ་དམིགས་བསལ་ཚོགས་ཆེན་དང་། འདི་ལོ་ཡང་ཡོ་རོབ་ས་གནས་ཕལ་མོ་ཆེ་གཟིགས་སྐོར་ཕེབས་ཐུབ་པ་བཅས་ཀྱི་དབུས་སའི་འབྲེལ་ལམ་དང་ས་གནས་མི་མང་བཅས་ལ་ཐུགས་སྤྲོ་བྱུང་ཐུབ་པ་བྱུང་། མདོར་ན་མདོ་ཁམས་ཆུ་བཞི་སྒང་དྲུག་དེང་སང་དང་བླངས་དམག་གི་མངོན་འདོད་གཞིར་བཟུང་བོད་མིའི་རྩ་དོན་འཐབ་རྩོད་སྤྱི་དང་རང་སྐྱོང་དབུས་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་དང་ཁུར་མཉམ་ལེན། ད་འདི་ཟེར་དུས་རང་སྐྱོང་དབུས་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་དང་ཁུར་མཉམ་ལེན་ཟེར་དུས་ང་ཚོ་གི་ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ན་གཅིག་བྱས་ན་འདི་ཁྱད་པར་འགྲོ་གི་རེད་དྲན་གྱི་འདུག་དེ་ག་རེ་ཟེར་ན། 2023 24 བར་ལ་དཔྱ་ཁྲལ་ལག་དེབ་ཆག་ཡང་གནང་བྱས་ནས། ཨ་ནི་གོ་ཆ་ཕེབས་དགོས་ཡོད་རེད། དཔལ་འབྱོར་ལས་ཁུངས་བརྒྱུད་ནས་འདི་ཚོ་གི་ཐོག་ནས་ཡང་ང་ཚོ་གི་ཅིག་ཁྱབ་ཁོངས་མི་མང་ལ་སྤྱི་ནས་གི་གསལ་བསྒྲགས་བྱས་བྱས་ནས་ད་ཡོ་རོབ་རེད། ཨ་མི་རི་ཀ་རེད། ད་ག་ནང་བཞིན་ས་གནས་ཁག་ཆ་ཚང་ནས་གསར་དུ་བཟོ་ཡ་དང་དེ་ཚོ་གི་ཐོག་ལ་ཧ་ལམ་མི་300ཙམ་ཅིག་གི་ཨ་ནི་འཕར་ཆ་བྱུང་ཡོད། འདི་བྱས་ཏེ་ད་དེ་རིང་དེ་སྐུ་ངོ་རྣམ་པ་ཞུ་བའི་རེད། སྙན་སེང་ཞུས་བཞག་ན་ཡང་ཏན་ཏན་ད་མ་འོངས་པར་དེ་ཚོ་གི་ཐོག་ནས་གཞུང་ལ་ག་ལ་ག་ཚོད་ཆགས་པ་ཆུ་དྲུག་འགྲོ་གི་རེད་དྲན་གི་འདུག་དེ་ཅིག་ཞུ་ཡིན། བོད་མིའི་རྩ་དོན་འཐབ་རྩོད་སྤྱི་དང་རང་སྐྱོང་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་དང་ཁུར་མཉམ་ལེན། ཚོགས་པའི་སྲིད་བློན་གསུམ་སྲིད་སྐྱོང་འཛིན་བཟུང་འཐུས་ཤོར་མེད་པ་གནང་མི་བཅས་ཀྱིས། མི་མང་ནས་བློ་གཏད་ཡིད་ཆེས་བྱས་པ་ཆུད་ཟོས་གཏན་ནས་བཏང་མེད་ཞུ་རྒྱུ་བཅས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་ལས་ཁང་ནས་2025ཟླ་1པའི་ཚེས་15ལ་ཟེར་ནས་སྙིང་བསྡུས་སུ་ཞུས་པ་ཡིན། ཨ་ནི་ད་རྩ་བའི་དེ་ཚོགས་ཆེན་དེ་ད་དུང་ཉི་མ་གཉིས་ཡོད་པ་རེད། དེ་གི་ཐོག་ནས་ད་ང་ཚོ་ག་ཅི་ཅིག་ག་རེ་ཟེར་དགོས་རེད། དབུས་དང་ས་གནས་ཡིན་ན་འདྲ། ས་གནས་དང་མི་མང་གི་བར་བཀའ་མོལ་ག་རེ་ཡོད་པ་ཡིན་ན་ཞིབ་ཚགས་པོ་ཐོག་ནས་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་ད་ག་རང་སྙིང་བསྡུས་ཐུང་ཙམ་ཞིག་ཐུགས་རྗེ་ཆེ། དབུས་དྲུང་ཆེ་སངས་རྒྱས་རྡོ་རྗེ་མཆོག་གིས་བཀའ་སློབ་རྒྱས་ཤིང་རྒྱས་པ་གནང་སོང་། བཀའ་དྲིན་ཆེ་ཞུ་བ་ཡིན། ད་དེ་ནས་ད་དེ་བར་དུ་དེ་ལ་སྐད་ཆ་གསལ་བཤད་ཕྲན་བུ་ཅིག་དང་། ཨ་ནི་ཚོགས་ཆེན་འདི་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཁ་ཤས་ཅིག་ཁ་གསལ་རུ་ཅིག་བཏང་དགོས་ཡ་འདྲ་ཅིག་ཆགས་འགྲོ་གི་འདུག་ལ། དེ་འདྲ་ཡིན་དུས་ཨ་ནི་འདིའི་ཐོག་ལ་སྐད་ཆ་ཚིག་ཁ་ཤས་ཞུ་ཆོག་པ་བྱས། སྤྱིར་བཏང་གོང་དུ་དཔལ་ལྡན་བདེ་སྲུང་བཀའ་བློན་རེད། ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་མཁན་པོ་མཆོག་རེད། ཨ་ནི་ཚོགས་གཙོ་ལགས་རེད། ཚང་མ་གིས་བཀའ་མོལ་གསུངས་སོང་། དེ་ནས་དབུས་དྲུང་ཆེ་མཆོག་གིས་བཀའ་སློབ་དེ་རྒྱས་ཤིང་རྒྱས་པ་གནང་བ་རེད། ད་ང་ཚོ་སྤྱིར་བཏང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་མ་འོངས་མདུན་སྐྱོད་འདི་འདྲ་ཞིག་གི་ཆ་ནས་ང་ཚོ་དམིགས་བསལ་གྱི་ཚོགས་ཆེན་འདི་གོ་སྒྲིག་བྱེད་དགོས་ཡ་འདི་ང་ཚོ་འདི་ཆགས་བསྡད་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་ལ་ཨ་ནི་ས་གནས་ཁག་འཛམ་གླིང་ཡུལ་གྲུ་ཀུན་ལ་བཀའ་བཞུགས་ཆེད་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བྱང་ཨ་མི་རི་ཀའི་ཁུལ་དེ་ལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ས་གནས་དང་དབུས་གཉིས་ཀ་དེ་གཅིག་གྱུར་ཡོང་ཡ་ཅིག་དང་མཉམ་གནས་ཡོང་ཡ་ཅིག་ནུས་པ་མཉམ་སྐྱེད་ཡོང་ཡ་ཅིག་གི་ཐོག་ལ་དམིགས་ཡུལ་དེ་ཟིན་བསྡད་ཡོད། དེ་དང་མཉམ་དུ་ཨ་ནི་རང་སྐྱོང་དབུས་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་འདི་ལ་དབུ་བ་སྤུན་ཟླ་དང་ཤ་ར་མཉམ་འདེགས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་གི་དངོས་ཤུགས་བརྒྱུད་གསུམ་ཐོག་མཐའ་བར་གསུམ་ཐོག་ལ་ཨ་ནི་ང་ཚོ་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། མི་ཐོག་གོང་མ་རྣམས་ཀྱིས་དངོས་གནས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་ནས་དུས་ད་ལྟ་གི་བར་དུ་ང་ཚོ་ལོ་རྒྱུས་ཆུ་བོ་བཞིན་དུ་ཡོང་བསྡད་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་ལོ་རྒྱུས་དེ་གཞི་བཞག་པའི་གི་ཐོག་ནས་ཨ་ནི་ད་རེས་ང་ཚོ་བྱང་ཨ་རིའི་ཁུལ་དེ་ལ་དམིགས་བསལ་ཚོགས་དགོས་ཡ་ཚོགས་ཆེན་ཚོགས་དགོས་ཡ་གི་འདི་དམིགས་ཡུལ་གཙོ་བོ་རུ་དེ་འདི་ཆགས་བསྡད་ཡོད། འདི་ཉི་མ་གཉིས་ཀྱི་རིང་ལ་ང་ཚོ་ཚོགས་ཆེན་གྱི་ཐོག་ལ་དེ་ནས་འདི་རང་གི་ཐོག་ནས་ང་རང་ཚོ་མ་འོངས་པའི་གི་ད་མདུན་སྐྱོད་ག་འདྲ་ཞིག་བྱེད་དགོས་འདུག་སོང་བ་གོང་དུ་སྐུ་ངོ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་གི་འདས་མ་ད་གསུམ་གྱི་ཐོག་ལ་ཨ་ནི་ད་གང་ལྟར་ང་ཚོ་མ་འོངས་པའི་གི་མདུན་སྐྱོད་ཀྱི་ཐོག་ལ་ག་འདྲ་ཞིག་བྱེད་དགོས་འདུག་ཟེར་ཡ་འདི་གི་ཐོག་ལ་ཨ་ནི་ལས་འཆར་ལེན་ཡ་དང་ཨ་ནི་དབུས་ས་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ང་ཚོ་ག་འདྲ་ཞིག་བཞག་ཐུབ་འདུག་ཟེར་ཡ་དེ། འདིའི་གི་ཐོག་ལ་ང་ཚོ་དམིགས་ཡུལ་གཙོ་བོ་ཅིག་སེམས་ནས་ད་རེས་ཀྱི་ཚོགས་ཆེན་འདི་གོ་སྒྲིག་ཞུས་བཞག་པ་ཅིག་ དེ་འདྲས་ཆགས་བསྡད་ཡོད་ཟེར་བ། དེ་ནས་ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་ཁེ་ན་ཊི་ཀཊ་མདོ་ཁམས་ཆུ་བཞི་སྒང་དྲུག་འདི་རྒྱུན་ལས་སྐབས་10པ་ཆགས་བསྡད་ཡོད་རེད། རྒྱུན་ལས་སྐབས་10པ་ཡར་ལངས་པ་དང་ང་ཚོ་འདི་དམིགས་ཡུལ་གཙོ་བོ་ལ་ཟིན་ནས་གྲོས་ཆོད་བཞག་པ་རེད། གྲོས་ཆོད་དེ་དབུས་ལ་ཕུལ་ནས་དབུས་ཀྱི་ད་འདི་ཞེ་དྲག་ཡག་པོ་འདུག་ཟེར་སྐུ་ངོ་ཁོ་ལ་སང་། དེ་ནས་ཚོགས་གཙོ་མཆོག་གིས་ཨ་ནི་གཙོ་བོ་བྱེད་ས་ཀྱི་དབུས་རྒྱུན་རྣམ་པ་ཚང་མ་གིས་སྤྱི་མོས་ཀྱི་ཐོག་ལ་རྒྱབ་སྐྱོར་གནང་ནས་དབུས་ས་ཟུང་དུ་འབྲེལ་བའི་གི་ཐོག་ནས་འདི་ཚོགས་འདུ་རྒྱས་འཛོམས་དེ་བཀོད་སྒྲིག་བྱས་ཆགས་བསྡད་ཡོད་རེད། ད་རེས་ཚོགས་འདུ་འདི་གི་ནང་ལོགས་ལ་གོང་དུ་ད་ཚོགས་གཙོ་ལགས་ཀྱིས་ས་གནས་ཀྱི་ཚོགས་གཙོ་ལགས་ཀྱིས་གསུངས་སོང་། ས་གནས་ཁག་ཤར་ཨ་མི་རི་ཀའི་ཁུལ་དུ་ས་གནས་ཁག་བརྒྱད་ཆགས་བསྡད་ཡོད། ད་དེ་ནས་ས་གནས་གཅིག་དེ་ང་ཚོ་ག་རེ་ཟེར་དགོས་རེད། སྔོན་མ་2007གི་ལོ་ལ་རྒྱལ་ས་ཝ་ཤིང་ཊོན་ལ་ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཏུ་གསར་འཛུགས་གནང་བཞག 2010གི་ལོ་ལ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་གཡུང་དྲུང་རྒྱལ་མཚན་ལགས་དེར་ཕེབས་ནས་ཨ་ནི་ཁོ་རང་ཚོ་དངོས་གནས་དབུ་འབྱེད་གནང་སྟེ་ཆ་ཚང་གནང་བཞག་ཡིན་པ་ཡིན་ན་བར་དུ་དེ་ལ་ཏོག་ཙམ་ཉམས་ཆག་འགྲོ་འདུག་ཡིན་ན་ཡང་དེ་ཚོ་གང་ག་དེ་ད་ལྟ་ཚོགས་པའི་གི་ག་རེ་ཟེར་གནས་སྟངས་དེ་ཨ་ནི་ཚོགས་པ་ངོ་བོ་གནས་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ད་ལྟ་ཨ་བུ་བློ་བཟང་ཆོས་འཕེལ་ལགས་ཁོ་རང་སྐུ་ཚབ་བྱས་འདིར་ཕེབས་ཡོད། དེ་ཡིན་དུས་མ་འོངས་པ་ན་དེ་དང་དེ་བཞིན་གྱི་ཐོག་ལ་ཡར་རྒྱས་བཏང་ཡ་ཨ་ནི་དེ་གནང་རོགས་གནང་། དེ་ནས་དབུས་ས་གཉིས་ཀ་གི་ཐོག་ལ་དེ་ཨ་ནི་ག་རེ་ཟེར་དབུ་བ་དཔུང་སྡེ་བྱེད་དགོས་གལ་ཆེན་པོ་ཆགས་ཀྱི་འདུག་ས་གནས་དེ་ཚོ་ཡར་རྒྱས་བཏང་དགོས་ཡ། དེ་གསལ་འདེབས་ཚུལ་དུ་ཅིག་ཞུ་ཡ་བྱེད། དེ་ནས་ད་ད་ལྟ་ང་ཚོ་ད་རིང་མདོ་ཁམས་ཆུ་བཞི་སྒང་དྲུག་གི་འདས་མ་ད་གསུམ་གྱི་ཐོག་ལ་ད་ང་ཚོ་ཚོགས་འདུ་འདི་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་འདིའི་གི་བར་དུ་དེ་ལ་སྐྱབས་མགོན་ཡིད་བཞིན་ནོར་བུའི་གི་དགུང་ལོ་90ལ་ཕེབས་པའི་90ད་ཚིག་གི་འགྲོ་སྟངས་རེ་ཅིག་ཐོག་ནས་གོ་སྟོན་ཟེར་ལབ་བསྡད་ཀྱི་འདུག་བ། ཡིན་ན་ཁ་སང་དེ་བེ་ནར་དེ་སྒང་ལ་གོ་སྟོན་ཟེར་ག་ན་རུ་གོ་ཟེར་རྒྱག་བཞག་ཡིན་ན་ང་བདེ་པོ་བྱུང་མ་སོང་། ང་རང་ཚོ་བརྡ་དག་གི་འགྲོ་སྟངས་ཀྱི་བྱས་ན་གོ་སྟོན་ཆགས་ཀྱི་ཡོད་ད། གོང་དུ་མཁན་པོ་གསུངས་པ་ད་ག་རང་རེད། ཡིན་ན་ཡང་ད་འདི་ཁ་སྐད་འདྲ་ཅིག་གི་ཐོག་ལ་གོ་སྟོན་ཟེར་ནས་ཡོངས་གྲགས་ཆགས་བསྡད་འདུག་བ། དེ་བརྒྱབ་ཚར་ཤག་དེ་ཡང་བསྐྱར་བཟོ་བཅོས་བཏང་ཐུབ་མ་སོང་། དེ་ཡིན་ཙང་དེ་ལ་སྙིང་ཐག་པ་ནས་དགོངས་སེལ་ཞུ་གི་ཡོད། མ་འོངས་པ་ན་ད་ང་ཚོ་དེ་ཚོ་ལས་འཆར་ལས་ནས་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ་ལ། དེ་འདྲ་ཅིག་རེད། དེ་ནས་ད་ད་རེས་ང་ཚོ་མཛད་སྒོ་འདི་གི་ཐོག་ལ་90གོ་སྟོན་དེ་ནི་བཀུར་འོས་སྐུ་ངོ་རྣམ་པ་སྤྱི་འཐུས་རྣམ་པ་ཚོ་ལ་ད་བཀའ་སློབ་གསུང་བཤད་ཟེར་ཡ་དེ་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་རུ་དེ་ག་རེ་རེད་ཟེར་ན། ཨ་ནི་སྐུ་ངོ་རྣམ་པ་ཚོ་ནང་ལོགས་ལ་ཨ་ནི་བླ་མ་དགེ་བཤེས་མཁན་པོ་ད་དེ་འདྲ་མང་པོ་ཅིག་ཕེབས་བསྡད་ཡོད་དུས། ད་དེ་དང་འབྲེལ་བའི་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་བཞིའམ་གསུམ་དེ་འདྲའི་གི་ཐོག་ལ་འགྲེལ་བཤད་གནང་པ་ཡིན་ན་ལན་པོ་ཞེ་པོ་ཅིག་ད་དེ་འདྲ་ཅིག་ཡོང་ས་རེད་བསམ་པའི་གི་རེ་བ་ཅིག་གི་ཐོག་ནས་དེ་ཞུས་པ་ཡིན་ལ། དེ་ནས་ད་ང་ཚོ་གི་ས་གནས་རྒྱུན་ལས་རེད། དབུས་རེད། སྐུ་ངོ་རྣམ་པ་ཚོ་ལ་ཁྱེད་རྣམ་པ་ཚོ་གི་དེའི་ཐོག་ལ་བཀའ་མོལ་གསུང་སྐོར་དང་འདི་རིགས་ཟེར་ནས་དེ་ཏག་ཏག་ཅིག་ཕུལ་ཐུབ་མ་སོང་། དེ་དངོས་གནས་དྲང་གནས་སྙིང་ཐག་པ་ནས་དགོངས་སེལ་ཞུ་གི་ཡོད། ག་རེ་རེད་ཟེར་ན་སྐུ་ངོ་རྣམ་པ་ཚོ་ད་ཡར་མར་ག་ས་ག་ལ་འཐོར་བསྡད་ཤག་དེ་ཡིན་དུས་ག་ན་སྐུ་ངོ་རྣམ་པ་ཚོ་མཉམ་དུ་འཛོམས་ནས་ད་སུའི་བཀའ་མོལ་གསུངས་ན་གཅིག་ལ་ཐག་ཆོད་དགོས་ཀྱི་འདུག་ལ། དེ་ཡིན་དུས་ག་སྐུ་ངོ་ཚོ་འདིར་ཕེབས་ཚར་ནས་རྗེས་ལ་ནི་ཐག་གཅོད་བྱེད་ཡག་འགྲོ་ཞིག་ང་ཚོ་དེ་བྱས་པ་རེད། ཡིན་ན་ད་ནངས་པོ་རྦད་དེ་ཆུ་ཚོད་12ཙམ་ནས་དེ་ཞུས་འདུག་བ། ད་དེ་དངོས་གནས་ཛ་དྲག་ཞེ་པོ་ཅིག་ཆགས་པ་རེད། དེ་ཡིན་ན་ཡང་སྐུ་ངོ་མཆོག་གིས་དེ་ནས་བཀའ་སློབ་ཟབ་ཅིང་རྒྱས་པ་དངོས་གནས་དྲང་གནས་ཧ་ལས་པ་འདུག་ཟེར་ནས་བཀའ་མོལ་ཅིག་གསུངས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་དེ་ཞུ་ཡ་ཡིན། དེ་ནས་ད་དེ་ནས་རྗེས་སར་སྤྱིར་བཏང་ང་ཚོ་97གི་ད་རིང་གི་མཛད་སྒོ་འདི་དང་འབྲེལ་བའི་97བྱེད་དགོས་ཡ་གི་གཙོ་བོ་འགྲོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀ་གི་དམིགས་བསལ་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་པ་ཡིན་ཙང་། འདི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་90ལ་ཕེབས་པའི་འཁྲུངས་སྐར་འམ་97གྱི་ང་ཚོ་སྲུང་བརྩི་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཐག་གཅོད་བྱུང་བ་རེད། དབུས་ས་གཉིས་ཀ་གི་ཐོག་ནས། དེ་རིང་རེད་མ་གཏོགས་སྤྱིར་བཏང་ཁ་ཉིན་སྔོན་མ་ད་འཁྲུངས་སྐར་སྐབས་ལ་རང་སྲུང་བརྩི་ཞུ་དགོས་རེད་བ་ལ། ཡིན་ན་ཡང་ད་དབུས་ས་གཉིས་ཀ་མཉམ་འཛོམས་ཡོང་ཁ་ཐུག་དེ་ལ་འདི་རིགས་ཅིག་བྱུང་བ་ཡིན་ན་ཡག་པོ་འདུག་ཟེར་ནས་ང་ཚོ་ཐག་གཅོད་དེ་བྱུང་ཡོད་རེད། དེ་ཡིན་དུས་ད་སང་ཉིན་ཚེས་པ་17གྱི་དགོང་དག་དེ་ལ་ང་ཚོ་97གྱི་ཨ་ནི་སྲུང་བརྩི་དེ་རྒྱས་ཤིང་རྒྱས་པ་འདུག་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ད་རེས་སྟ་གོན་གྱི་ཚུལ་དུ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་དེའི་ཐོག་ལ་བཀའ་སློབ་ཟབ་ཅིང་ རྒྱས་པ་འདུག་སེ་གནང་བ་དེ་ངའི་ངོས་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་དེ་གསལ་བཤད་ཀྱང་ཙམ་ཅིག་ཡིན། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། དེ་ནས་ང་ཚོ་རྟེན་འབྲེལ་གྱི་མཚོན་བྱེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་དེབ་113་འདུག་བྱས་ནས་རྟེན་འབྲེལ་གྱི་མཚོན་བྱེད་འདུག་བྱས་ཡོད། ཨ་ནི་སྐུ་ངོ་རྣམ་པ་ཚོ་གིས་ཨ་ནི་ཕྱག་ལ་འདུག་བྱས་རེ་རེ་ཅིག་ཕུལ་ཡོད། འདི་རྟེན་འབྲེལ་གྱི་མཚོན་བྱེད་ཡིན་ལ། འོ་འདུག་སེ་ཡིན། བཀའ་དྲིན་ཆེ། ཨ་ནི་མཇུག་ཏུ་ང་ཚོ་ས་གནས་ཚོགས་གཞོན་མཆོག་གིས་ཐུགས་རྗེ་ཆེ་གི་གསུང་བཤད་བྱས། ཨ་ནི་འདི་བར་དུ་དེ་སྐར་མ་10་15་ཀྱི་བར་གསེང་བྱེད་ཀྱི་ཡིན། དེ་ནི་ཞལ་ལག་ཡིན། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། བཅའ་དོན་གོ་སྐབས་ཤིག་ལེན་ཆོག་ཅིག་འདི་ང་ཚོ་དེ་རིང་དམིགས་བསལ་གྱི་འདི་འབུལ་ས་དེ་ག་རེ་ཟེར་ན། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ད་རྒྱུན་རིང་པོ་ནས་ཐུགས་ཁུར་དང་རྒྱབ་སྐྱོར་གནང་བྱས་ང་ཚོ་དཔལ་འབྱོར་གྱི་ཐོག་ལ་རོགས་རམ་གནང་བསྡད་མཁན་སྐུ་ཞབས་པི་ཏྲ་ལགས་ཡིན། འདི་དེ་རིང་འདི་ཕུལ་ཡ་དེ། ཨ་ནི་ཐུགས་རྗེ་གནང་། ཚང་མས་ཤར་ཕྱོགས་ཆེད་དུ་ད་རུང་གནང་། འདི་རྒྱུ་མཚན་ག་རེ་ཟེར་ན། ཁོང་གིས་ཆུ་བཞི་སྒང་དྲུག་གི་ཚོགས་སྣོན་ཡང་ན་སློབ་ཡོན་འདུ་ཚོགས་ཀྱི་ཐོག་ལ་རྒྱུན་དུ་ལ་ང་ཚོ་ལ་ཕྱག་རོགས་གནང་བསྡད་ཡོད་རེད། ཨ་ནི་ན་ནིང་དམིགས་བསལ་གྱི་ང་ཚོ་ལ་ད་འདི་ག་རེ་ཟེར་དགོས་རེད། ཨ་སྒོར་10000་ཞལ་འདེབས་གནང་ཡོད་རེད། ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ཡིན། འོ་དེ་ཤར་ཕྱོགས་སེ་ཞིག་ད་རུང་འདི་སྐུ་མགྲོན་གཙོ་བོ་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་གིས་ཕུལ་རོགས་གནང་། སྐུ་མགྲོན་གཙོ་བོ་ཡིན། སྐུ་ངོ་མཆོག་ཐུགས་རྗེ་ཆེ། ད་ལྟ་ངས་ཐུགས་རྗེ་ཆེ་གཏམ་བཤད་མ་ཞུས་ཀྱི་སྔོན་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་པ་སྔོན་དུ་བཏང་ནས། དེ་ནས་དེ་རིང་ང་ཚོས་འདི་ག་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་ཟུང་འབྲེལ་གྱི་དམིགས་བསལ་ཚོགས་ཆེན་འདི་ལ་ཡ་ཕེབས་པའི་སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་ཆེ་སངས་རྒྱས་རྡོ་རྗེ་ལགས། དེ་ལ་ད་གིན་དེ་ལ་ཡ་གཏམ་བཤད་དེ་སྐུ་མགྲོན་གཙོ་བོ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཨ་ནི་དེ་རྗེས་ལ་ཡ་ང་ཚོས་ད་ལྟ་དམིགས་བསལ་སྐུ་མགྲོན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ལ་ཡ། དེ་ང་ཚོའི་དམིགས་བསལ་ཚོགས་ཆེན་དེ་ལ་ཡ་དབུ་འབྱེད་མཛད་སྒོ་ལ་ཕེབས་ནས་བཀའ་སློབ་ལམ་སྟོན་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གསུམ་པ་དེ་ལྟ་ན་ང་ཚོའི་བོད་མི་མང་གི་སྤྱི་འཐུས་རྣམ་པ་རེད། ད་ཁོང་རྣམ་པ་ཚོས་ང་ཚོའི་ད་གིན་སྐུ་ངོ་བདེ་སྲུང་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། ཁོང་ཚོ་ང་ཚོའི་མགྲོན་ཤོག་བཏང་ཡོང་སྐབས་ལ་ཡ་དངོས་གནས་རྒྱ་རང་ཁུལ་བྱས་ནས་སེམས་ཤུགས་དང་ལྷག་བསམ། ང་རང་ཚོའི་གི་དེ་ཚོགས་པ་སྒྲིག་འཛུགས་དེ་ལ་ཡ་ཤ་ཞེན་དེ་འདྲའི་གི་ཐོག་ནས་དེ་འདྲའི་ཀུན་ཏུ་བླངས་ནས་ཅིག་ག་ཟེར་རེད། ངལ་བ་ཁྱད་གསོད་བྱས་བྱས་དེ་ལ་ཕེབས་ཡོད་རེད། སྤྱིར་ན་ང་ཚོ་སྤྱི་འཐུས་ཚང་མ་འདྲ་བོ་ཞིག་བཏང་རེད། ང་རང་ཚོ་ཤར་ཁུག་སྤྱི་འཐུས་ཚང་མ་ལ་མགྲོན་ཤོག་བཏང་ཡོད་དེ། ད་ཁོང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ཞལ་བཞེས་གནང་བ་ནང་བཞིན་ཅིག་ག་ཟེར་དགོས་རེད། སྐུ་ལས་བསྐྱོན་ཏེ་ཕེབས་པ་དེ་ལ་ཡ་དུས་ཚོད་བཏང་སྟེ་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས། ཨ་ནི་དེའི་མཉམ་དུ་ཡ་ང་ཚོའི་དེ་རྗེས་ལ་བཞི་པ་དེ་ང་ཚོའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་རེད། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ང་ཚོ་སྐུ་ཚབ་དོན་གཅོད་ལ་ཡ་མགྲོན་ཤོག་དེ་ནས་ཕེབས་རོགས་བྱེད། སྐུ་ངོ་དོན་གཅོད་ཀྱིས་ད་ཁོ་རང་ཕེབས་ཐུབ་ཀྱི་ནས་ཕེབས་ཡིན། མེད་ནས་ཨ་ནི་སྐུ་ཚབ་གཞན་ཅིག་བཏང་གི་ཡིན་གསུངས་པ་ནང་བཞིན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཕེབས་པ་རེད། དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་འོག་ལ་ང་རང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ལྟ་སྐལ་བཟང་ཚེ་རིང་ལགས་རེད། ཨ་ནི་ཁོང་ལ་ཡ་ང་ཚོའི་གི་མགྲོན་ཤོག་ཕུལ་བ་ནང་བཞིན་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གི་ཁྱབ་ཁོངས་ཚོགས་པ་ཆེ་ཁག་ལྔ་རེད། ད་རེ་རེ་བྱས་ནས་ངས་མིང་འབོད་མ་དགོས་བྱས། ཚོགས་པ་ཆེ་ཁག་ལྔ་གི་སྐུ་ཚབ་ཕེབས་ཤག་དེ་སྒང་ལ་ཡ་དབུས་མངའ་རིས་ཀྱི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཕེབས་ཤག་དེ་ལ་ཡ་ཚང་མ་ལ་ཡ་མགྲོན་འབོད་ཞུས་པ་ནང་བཞིན་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོའི་དབུས་ཆུ་བཞི་སྒང་དྲུག་གི་རྒྱུན་ལས། ད་ང་ཚོ་གི་ཡང་རྒྱུན་ལས་ཚང་མ་འདྲ་བོ་ཅིག་ལ་མགྲོན་ཤོག་ཕུལ་བ་རེད། ཡིན་ན་ཁ་ཤས་ལ་ཡ་ང་ཚོ་མཐོང་མཆན་དེ་མ་རག་པའི་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད། དེ་ད་ལྟ་ང་ཚོ་འདིར་ཕེབས་མཁན་མི་བཞི་ཙམ་ཞིག་ཡོད་རེད། རྒྱུན་ལས་བཞི། དྲུང་ཆེ་དབུས་ཀྱི། དེ་ཡིན་ན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་ཡ་ང་ཚོའི་བྱང་ཨ་རིའི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཁག་བདུན་ཙམ་ཞིག་ཡོད། ད་ང་ཚོ་འབྲེལ་བ་བྱུང་བ་ཟེར་ནས་ང་རང་ཚོ་མཉམ་དུ་ལ་ག་ཚོད་དང་པོ་དེ་གི་གོ་སྒྲིག་ཚོགས་ཆུང་ནང་ལ་ཡ་བཀའ་མོལ་ཞུས། གོ་སྒྲིག་ཚོགས་ཆུང་ནང་ཡོད་པ་དེ་བདུན་ཙམ་ཡོད་རེད་དེ། དེ་ནང་ལ་ཕེབས་ཐུབ་པ་གཉིས་གསུམ་མ་གཏོགས་བྱུང་ཡོད་མ་རེད། ཡིན་ན་ཕེབས་པ་དེ་ལ་ཡ་དུས་ཚོད་བཏང་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ང་ཚོ་དབུས་རྒྱུན་ཟུར་པ་རེད། དབུས་ཀྱི་ཚོགས་གཙོ་ཟུར་པ་རེད། ཨ་ནི་ས་གནས་ཀྱི་ད་ཚོགས་གཙོ་ཟུར་པ་རེད། ས་གནས་ཀྱི་རྒྱུན་ལས་ཟུར་པ་རེད། དེ་ནང་བཞིན་ང་ཚོ་གི་དེ་ནི་ག་ཟེར་དགོས་རེད། མཁས་དབང་ཟླ་བ་ནོར་བུ་ལགས་ཕེབས་ཤག་དེ་ནང་བཞིན་ང་ཚོ་གཡུ་སྒོ་གི་སྐུ་ཚབ་དེ་ཚོ་ཕེབས་ཤག་བྱས། དེ་ཚང་མ་ལ་ང་ཚོ་མགྲོན་འབོད་དེ་དག་སྤྱི་ཡོངས་འདྲ་བོ་ཆ་ཚང་འདྲ་བོ་ཅིག་ལ་ཡ་མ་ཤེས་པ་འདྲ་ཞིག་ཕུལ་ཡོད་བསམ་བསམ་འདྲ་བྱས་ནས་ཡོད་རེད་བ། ཡིན་ན་ད་ཅིག་ང་ཚོ་གི་མ་གོ་བ་དང་ཅིག་ང་ཚོ་གི་ཅིག་མ་ཤེས་པ་དེ་འདྲའི་ལྷག་ཡོད་མེད་དེ་ངས་ཞུ་ཐུབ་མི་འདུག་སྟེ། ང་ཚོ་གི་ཧ་གོ་བ་ཚང་མ་ལ་ཕུལ་ཡོད། ད་ཡིན་ན་ཡང་དེ་བར་ཕེབས་མཁན་ཚང་མ་ལ་ཡ་དེ་གི་དངོས་གནས་དྲང་གནས་ང་ཚོ་གི་རེ་བ་ཞུ་བ་དང་ཕེབས་ཐུབ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ཐ་མ་དེ་ང་ཐུགས་རྗེ་ཆེ་ཞུ་ཡ་ཅིག་ག་ས་ང་རང་ཚོ་གི་དེ་བ་ལ་བསྟེན་ས་ཟེར་ན་གཙོ་བོ་དེ་ང་སྐྱིད་སྡུག་ཁག་གི་བློ་ཉེ་བའི་གི་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་ཚོ་ཡིན། དེ་ཡིན་དུས་སྐྱིད་སྡུག་ཁག་གི་ཚོགས་གཙོ་རེད། ཚོགས་གཙོ་གི་ཚབ་རེད། དེ་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོ་དེ་ད་རིང་ཞལ་ལག་གི་གོ་སྒྲིག་བྱེད་མཁན་ད་ལྟ་དེ་ཡོད་ག་ས་ཧོང་ཟ་ཁང་རེད། དེ་ནང་བཞིན་དང་བླངས་པ་སྐྱིད་སྡུག་ཁག་ཚོགས་གཙོ་དེ་ཚོ་གི་བརྒྱུད་ནས་འབོད་སྐུལ་ཞུ་བ་ནང་བཞིན་དང་བླངས་པ་མང་པོ་ཞིག་ཕེབས་ཏེ་རོགས་པ་བྱེད་མཁན་དེ་ཚོ་ཚང་མ་ལ་ཡ་ཨ་ནི་ང་ཚོ་དེ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་ཕྱི་དྲོ་ངེད་ཀྱི་འདི་ནང་ལ་ཆད་པ་དང་ལུས་པ་དེ་འདྲ་སོང་བས་ནི་ངས་དགོངས་སེལ་རང་ཞུ་ཡ་ཡིན། དེ་ལ་ཡ་ཅིག་ང་གི་ག་ཟེར་དགོས་རེད། དེ་ལ་རྐང་བཙུགས་བྱས་དེ་འདྲ་གི་ཞུས་པ་མེད། དེ་ཡིན་དུས་དེ་འདྲའི་ཆད་ལུས་སོང་བ་ཡིན་ན་ཨ་ནི་ངས་དགོངས་སེལ་རང་ཞུ་ཡ་ཡིན། བྱས་ཙང་ཚང་མ་ལ་ཡ་ད་རིང་འདི་བ་ཕེབས་པ་ཚང་མ་ལ་ཡ་ཐུགས་རྗེ་གནང་། ཚོགས་བཅར་བ་ཡོངས་ལ་ཡ་མཉམ་དུ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་ལྟ་ནི་ང་ཚོ་བར་གསེང་མ་བཞག་བར་དུ་དེ་ལ་སྐུ་ངོ་རྣམ་པ་ཚོ་ཚང་མ་འདི་བཞུགས་བསྡད་ཡོད་དེ། ཚོགས་བཅར་བ་ཚང་མ་འདི་ཡར་ཅིག་ཕེབས་ནས་ང་ཚོ་འདུག་བྱས་ནས་པར་ཅིག་ལེན་ཡ་ཡིན། ཚང་མ་འདུག་བྱས་ཕེབས་རོགས་གནང་། ཨ་ནི་སྐར་མ་15་ཙམ་ང་ཚོ་འདི་བར་དུ་བར་གསེང་བཞག་ཨ་ནི་ཞལ་ལག་དུས་སུ་གོ་སྒྲིག་ཞུ་གི་ཡིན། ཐུགས་རྗེ་ཆེ། ཧ་ལོ་ཧ་ལོ། རྣམ་པ་ཚོ་ཚང་མ་ཡར་ཅིག་ཕེབས་རོགས་བྱེད་ཨ། དེ་ང་ཚོ་བཀོད་པ་འགྲོ་གི་ཡོད། མགྲོན་གཉེར་རྣམ་པ་ཚོ་ཡར་ཕེབས་ཤོག་ཡར་ཕེབས་ཤོག་བཀོད་པ་ཅིག་འགྲོ་ས། ཚང་མ་མདུན་ལ་མདུན་ལ་ཡོང་ན་འགྲིག་ས་རེད། འདི་མདུན་ལ་ཕར་བཞུགས་དང་། ཐུགས་རྗེ་གནང་། ཨ་ནི་སྐར་མ་15་ཟེར་བར་གསེང་གནང་རོགས་གནང་། ཆ་ཚང་རེ་བས་དེ་འདྲ་བྱས་ནས་བར་གསེང་གནང་རོགས་གནང་། དེ་ང་ཚོ་ཞལ་ལག་དེ་གོ་སྒྲིག་ཞུ་གི་ཡིན་ལ། ཧེ་ལོ།